ལགས་སོ། བཀྲ་ཤིས་བདེ་ལེགས། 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 ད་ང་དེ་རིང་ཁྱེད་རང་གི་ད་ཞལ་ཐང་གི་ད་ག་རེ་ཟེར་དགོས་རེད། བྲིས་ས་དང་དེ་ནི་ཅིག་བཤམས་སྟོན་གནང་ས་དེ་ལ་ཡང་དམིགས་བསལ་གྱི་ཡ་དེ་འདྲའི་བྱས་ནས་བཅར་ཐུབ་ཡ་དེ་དཔེ་དགའ་བོ་བྱུང་སོང་ལ། དེ་ནི་ཁྱེད་དང་པོ་ཁྱེད་ཀྱི་མཚན་ག་རེ་ཞུ་གི་ཡོད་ལ། ངའི་མིང་འདི་ཀུན་བཟང་ཆོས་རྗེ། ཀུན་བཟང་ཆོས་རྗེ་རེད། འབྲུག་ཤར་ཕྱོགས་ནས་ཡིན། ལགས་སོ། འབྲུག་ཤར་ཕྱོགས། ཤར་ཕྱོགས་ནས་རེད། ལགས་སོ། ལགས་སོ། དེ་ནས་ཁྱེད་ཀྱི་ད་འདི་གི་སྤྱི་བཏང་གི་མིང་ཆ་ཚང་ག་རེ་རེད་ལ། ད་དེའི་འགྲེམས་སྟོན་ད་ཞལ་ཐང་གི་འགྲེམས་སྟོན་ཁང་གི་མིང་འདི་ད་Buddhist Art Gallery ལགས་སོ། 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 ད་Buddhist ཟེར་ན་དཔེར་ན་ནང་པའི་སྒྱུ་རྩལ་ཁང་། ནང་པ་གི་སྒྱུ་རྩལ་གྱི་བཤམས་སྟོན་ཁང་རེད། རེད། ལགས་སོ། ལགས་སོ། དེ་ནི་ངེད་དཔོན་ཡང་མཉམ་དུ་ནང་ཞིག་འགྲོ་འགྲིག་གི་རེད། ལགས་སོ། ག་ལེ་ག་ལེ། ལགས་སོ། མོ་ག་ལེ། བཀའ་དྲིན་ཆེ། དེ་ནི་ང་ཚོ་ལ། ད་དེ་ད་Buddhist Art Gallery གི་ངོ་སྤྲོད་མདོར་བསྡུས་ཙམ་ཅིག། ལགས་སོ། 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 ད་དེ་ད་ང་རང་གི་ངོ་སྤྲོད་རེད་ལ། ད་ལགས་སོ། དེའི་འགྲེམས་སྟོན་ཁང་ནང་གི་རི་མོ་དེ་ཚོ་ཚང་མ་ང་རང་གིས་བྲིས། ལགས་སོ། ད་དེ་ང་རང་མི་ཚེ་ནང་ལ་འགོ་དང་པ་ད་འགྲེམས་སྟོན་དེ་འབྲུག་རྒྱལ་ཁབ་ནང་ལ། ལགས་སོ། རེད། ལགས་སོ། ད་གང་རེད་ལ་ད་solo exhibition ཟེར་གི་འདུག་ལགས་སོ། ལགས་སོ། ལགས་སོ། ད་བོད་སྐད་ཀྱི་གང་ཟེར་ན་མ་ཤེས། ལགས་སོ། ལགས་སོ། དེ་ནས་ཡར་ད་འདི་ཐང་ཀ་རི་མོ་ཞིག་གྲུབ་ཡག་གི་གོ་རིམ་འདྲ་བོ་རེད་འདུག་ད་དེ་རིགས་འདི་གོ་རིམ་རེད་ལ། གོ་རིམ་ད། ད་དང་པ་འདི་རས་རྐྱང་པ་ཞིག་རས་རྐྱང་པ་ཞིག་དེ་དེ་ནང་ལ་ཐིག་ཚད་བརྒྱབ་ནས་ད་སྐུ་གཟུགས་ཀྱི་གཅེར་བུ། ལགས་སོ། དེ་ནས་ད་ན་བཟའ་ད། ལགས་སོ། དེ་ཚོ་དེ་ལ་ཡིན། ལགས་སོ། དེ་འདི་ཚང་མ་རི་མོ་གི་སྐད་འདི་དེ་ན། ལགས་སོ། ལགས་སོ། དེ་ནས་ད་ཚོན་རྒྱབ་སྟངས། ཚོན་གྱི་བཏང་སྟངས་ཀྱི་རིམ་པ་འདི། ལགས་སོ། བརྒྱབ་ནས་དང་པ་ར་ནམ་མཁའ་དང་ས་གཞི་འདི་ཚོ་དེ་ཚོན་བཏང་ནས། ད་ང་འདྲ་བོ་ཡིན་ན་དང་པོ་ཁྱེད་རང་ལ་ད་ལྟ་བཀའ་མོལ་ཞུ་ཡ་དེ་ཡང་ཁྱེད་རང་གི་ཚོང་དེ་ཁྱབ་བསྒྲགས་བྱ་ཡའི་ཆེད་དུ་མ་རེད། མ་རེད། སྤྱི་བཏང་ཟེར། རེད། གང་རེད་ཟེར་ན་ཁྱེད་རང་གིས་ང་ལ་དེ་ང་གིས་དེ་ཁྱབ་བསྒྲགས་བྱེད་ལབ་གི་ཡོད་མ་རེད། གང་རེད་ཟེར་ན་ཁྱེད་རང་དེ་ཁྱབ་བསྒྲགས་དགོས་གི་མ་རེད། ཡིན་ནའང་ང་དང་པོ་ཡར་ནང་ལ་སླེབས་དུས་ནས་དཔེ་ཚོར་བ་ཡག་པོ་བྱུང་སོང་། ངས་འདི་བཀླགས་ཡིན། སེམས་ཀྱི་ཕུང་པོ་བྱས་པ་དེ། འཇིག་རྟེན་ཁམས་ན་ཇི་སྙེད་པའི། འཇིག་རྟེན་འདི་དག་སེམས་ཀྱིས་བྲིས། སེམས་ནི་རི་མོ་མཁན་དང་འདྲ། ཁྱེད་སངས་རྒྱས་ཀྱི་གསུང་རེད་བ། རེད་ལ། དེ་གོང་དེ་གི་ད་ཁྱེད་ཀྱི་དེ་ལ་ཕར་ཚོང་རྒྱབ་ཡག་ཆེད་དུ་ད་ག་ཙང་རི་མོ་བྲིས་ཡ་ཙམ་མ་ཡིན་པ་རེད་བ། དངོས་གནས་ཀྱི་རྒྱབ་ལྗོངས་ཤིག་ཡོད་པའི་ཐོག་ནས་དེ་ད་ལྟ་ཅིག་བྲིས་ཡོད་བསམ་ཡ་དེ་ཚོར་བ་ང་ཡག་པོ་གནང་སོང་། ད་དམིགས་ཡུལ་འདི་ངོ་མ་འདི་ད་དེ་རིང་ད་དེང་སང་གི་འདི་ལ་ད་མི་འདི་ཚོ་ཚང་མ་གང་བྱས་ན་ཡང་ད་མགྱོགས་པོ་མགྱོགས་པོ་བྱས་ནས། རེད། Doing fast. ལགས་སོ། རེད། ལགས་སོ། ལགས་སོ། ད་དང་པོ་གི་ལུགས་ངོ་མ་དེ་ད་རེད་ལ། འདི་ད་རྒྱབ་ལ་ལུས། རེད། དེ་ད་ཡར་རྒྱས། ལགས་སོ། བཏང་མཁན་སུ་ཡང་མི་འདུག་ལགས་སོ། ལགས་སོ། ལགས་སོ། དེའི་སེམས་ཁ་བཞག་ནས་ད་དེ་ཚོ་མ་འོངས་པ་གི་ད་རི་མོ་མཁན་ཚོ་ལ་དཔེ་ཡག་པོ་ཅིག་ཡོང་ན་བསམ། མིག་དཔེ་བཏང་ཡག་འདྲ་རེད། རེད། དེ་ཚོ་ནང་ན་གི་ཚོན་བཏང་སྟངས་ཀྱི་དེ་ཚོ་ཚང་མ་དང་པོ་གི་སྡུག་རྐྱང་པ་རེད་ལ། ལགས་སོ། ལགས་སོ། ད་དེང་སང་གི་དུས་ལ་ཚོན་བཏང་སྟངས་དེ་མགྱོགས་པོ་མགྱོགས་པོ་བཏང་ནས། རེད་རེད་རེད། རེད་རེད། ད་འདི་འདྲ་བོ་ཡིན་ན་ཁྱེད་ཀྱི་ཚོན་གྱི་རྒྱུ་ཆ་དེ་ཚོ་ཡིན་ཟེར་རོ། ད་འདི་ཚོ་རྒྱུ་ཆ་དེ་ཚོ་ཚང་མ་འབྲུག་རྒྱལ་ཁབ་ནས་ཡིན་ལ། ད་འདི་ཚོ་ས་ཚོན་ཟེར་གྱི་འདུག་ཨ། ས་ཚོན་རེད། འདི་ཚོ་ཚང་མ་འབྲུག་ཤར་ཕྱོགས་ནས། ལགས་སོ། ཁ་ཉིན་ང་བོད་ཀྱི་ཁྲིན་ཏུའུ་ན་ཡོད་མཁན་གྱི་ད་ལྟ་དེ་གི་ང་ཚོའི་གྲོགས་པོ་ཞིག་ཡོད་རེད། སྤྲུལ་སྐུ་ཚེ་རིང་རྡོ་རྗེ། ཁོང་ཧི་མ་ལ་ཡའི་རིག་མཛོད་དང་གུ་རུ་རིན་པོ་ཆེ་སྐུ་གདུང་བྲག་གཅིག་ཡོད་རེད། ཁོང་གིས་ད་ལོ་20ཡར་མར་དེ་འདྲའི་ལ་དེ་ཐང་ག་དེ་བྲིས་ནས་བྲིས་མཁན་མང་པོ་བྲིས་ཡོད་རེད། ཁོང་གིས་དེ་ཚང་མ་རྡོ་དང་ས་དང་དེ་འདྲ་བོ་བྱས་ནས་ས་ཚོན་གྱིས་བྲིས་ཀྱི་འདུག་ལ། དེ་འདྲའི་ན་ད་ལྟ་ཁྱེད་རང་གསུངས་སོང་བ། དེང་སང་ཚང་མ་བྲེལ་བ་ཚ་བོ་ཡིན་ཙང་མགྱོགས་པ་མགྱོགས་པ་བྲི་ཡ་དང་ལས་སླ་པོ་དང་གོང་ཆུང་ཆུང་རྐྱང་རྐྱང་བདམས་ནས་ནི་འདི་འདྲའི་གི་སྲོལ་རྒྱུན་དེ། འབྲུག་གི་སྐད་ལ་གོ་རེད་དེ། ལམ་སྲོལ། ལམ་སྲོལ། ལམ་སྲོལ་དེ་རྒྱུན་འཛིན་བྱེད་མཁན་ཉུང་ཉུང་རེད་དོ། ད་སྔར་སྲོལ་དང་ལམ་སྲོལ། སྔར་སྲོལ་རེད་བ། སྔར་སྲོལ་བཟང་པོ་རེད། ལགས་སོ། དེ་ནི་འདི་ད། ད་པིར་དེ་ཚོ། ལགས་སོ། ཐང་ག་གི་པིར་དེ་ཚང་མ་དགོས་ལ་ཐང་ག་གཅིག་ལགས་སོ། ཐང་ག་གཅིག་ལ་དེ་ཚང་མ་དེ་བེད་སྤྱོད་བཏང་ཡོད་རེད། རེད་རེད། ལགས་སོ། ལགས་སོ། ནང་ཡར་འགྲོ་ན་འགྲིག་ལགས་སོ། ལགས་སོ། དེ་ཚོ་ད་གླིང་གེ་སར་གྱི། གླིང་གེ་སར། གླིང་གི་དཔའ་རྟུལ་དང་དེ་ཚོ་གི་གསེར་ཐང་རེད། ལགས་སོ། ད་འབྲུག་མོ་དང་གནས་ཆུང་དང་ཕལ་ཆེར། རེད་རེད་རེད། ང་ཚོ་ད་ཕ་ཡུལ་འབྲོག་པ་རེད་བ། རྫ་ཆུ་ཁོལ་རེད་བ། ངའི་ཁམས་ནས། ད་ཆུང་ཆུང་ནས་གླིང་གེ་སར་གི་སྒྲུང་ཞེ་པོ་མང་པོ་བཀླགས་པ་རེད། གླིང་གེ་སར་སྒྲུང་ལ་དཔེ་དགའ། སྤྱིར་བཏང་གི་མི་ཚང་མ་གི་ཏོག་ཙམ་གོ་བ་དེ་སླེབས་ཐུབ་ཀྱི་མི་འདུག་ལ། ཐང་ག་གི་བཏང་ཐང་དེ། ཐང་ག་ལ་བཏང་ཐང་ལྷམ་པ་མ་འགྲོ། ད་ག་འདྲ་རེད། ལྷམ་པ་མ་འགྲོ་ཡོད་རེད་ལ། ལགས་སོ། ལྷམ་པ་མ་འདྲ། ལགས་སོ། དེ་ལྟར་ལེབ་མདངས་ཟེར་གི་རེད། དེ་བཏང་ཐང་ཊེག་ནིག་ལེབ་མདངས། ལེབ་མདངས། དེ་ལ་སྐམ་མདངས་ཟེར། དེ་ ལེབ་མདངས། ལེབ་མདངས། ལེབ། ཨོ་ལགས་སོ། ལེབ་མདངས། དེ་འདི་ནང་ན་ད་མི་ཚེ་ཚེ་རིང་དྲུག་དཀར། ལགས་སོ་ནི། ཡག་པོ་འདུག་དང་པོ་དེ་བོད་ཀྱི་བཏང་ཐང་ངོ་མ་དེ་འབྲུག་དང་བོད་ཀྱི་བཏང་ཐང་ངོ་མ་དེ་དེ་འདྲ་པོ་རེད་ལ། སྐམ་མདངས། སྐམ་མདངས། ད་ལོ་ཐང་ཟེར་གི་དེ་བ་ལ། དེ་གི་ཊེག་ནིག་དེ་ཐང་ན་དེ་ལོ་ཡག་ཐུབ་ཀྱི་རེད་ལ། ཐང་ག་དེ་ཚོ་དེ་འདྲ་པོ། ལགས་སོ་ལགས་སོ། དཔེ་མི་སྲིད་པ། ཡི་གེ་དེ་སྲིད་པ་འཁོར་ལོ་རེད་པ། རེད་རེད། དཔེ་ཤོག་བུ་དེ་ཚོ་དཔེ་དམིགས་བསལ་བེད་སྤྱོད་བཏང་དེ་ད་འབྲུ་ཤོག་རེད་ལ། ལགས་སོ། དེ་དཔེ་དེ་ཚོར་བ་འདུག་པ། སྤུས་ཀ། ངས་སྤྱན་རས་གཟིགས་ དེ་རེད་པ། པི་སི་འདི་ལ་འདི་ཚོན་གྱི་ཁོ་རང་གི་མདོག་ཡ། ཏོག་ཙམ་དེ། ཁྱེད་རང་གིས་འདི་གསེར་འདྲ་པོ་ཅིག་མཐོང་གི་འདུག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 ་འདི་ཏོ་ས་ཚོན་ཁོ་རང་གི་རང་བཞིན་རེད་ལ། འདི་གི་ཚོན་ནང་ལ། གསེར། 金光། ལགས་སོ་ལགས་སོ་ལགས་སོ། དེ་ས་ཚོན་གྱི་ཁོ་རང་རང་བཞིན། རང་བཞིན་རང་བཞིན། ལགས་སོ། ནི་ངས་པོ་ཡོད་ཐོག་ཁ་ལ་ཅིག་འགྲོ་ད་འགྲིག་གི་ར། འགྲིག་རེད། ལགས་སོ་ལགས་སོ། ལགས་སོ། དེ་ནི། འདི་རྡོ་རྗེ་ལྟེ་བ། ད་རྡོ་རྗེ་འདི་ད་ལྟེ་བ་ད་རྡོ་རྗེ་སེམས་དཔའ་གི་དཀྱིལ་འཁོར་གྱི་ཚུལ་གྱིས་རེད་ལ། ལགས་སོ། ལགས་སོ། འདི་དུས་འཁོར་གྱི་ལུགས་སྣང་སྲིད་འཇིག་ རྟེན་དེ་ད་སྣང་སྲིད་འཇིག་རྟེན་གྱི་དཀྱིལ་འཁོར། ད་ས་ཆུ་མེ་རླུང་འབྱུང་བ་གི་ད་གཟའ་བདུན། ལགས་སོ། ལགས་སོ། ད་རིའི་རྒྱལ་པོ་རི་རབ་ད་དེ་ཚོ་ཚང་མ་རེད་རེད་རེད། ད་འདི་ནི་ཕར་འགྲོ་རེད། རེད། ད་ཐོ། བུདྡྷིསི་འབྲུག་གཞུང་གི། འབྲུག་གཞུང་གི་འབྲུག་ཤར་ཕྱོགས་ལ་འདི་Buddhist University གསར་པ་བཞེངས་ཀྱི་ནང་པ་གི་མཐོ་སློབ་སློབ་གྲྭ་ཆེན་མོ། འདི་ང་ཞར་ད་འབྲུག་རྒྱལ་ཁབ་ཀྱི་འབྲུག་མངའ་བདག་རྒྱལ་པོ་གི་ཞལ་འདེབས་ཞལ་འདེབས་ན། འདི་ལྷ་ཁང་ནང་གི་ད་ལྡེབས་རིས་འདི་ཚོ་ཚང་མ་འདི་ནང་ལ་བྲིས། ཁྱེད་རྣམ་པས་བྲིས་པ་རེད། ད་དེ་གཞུང་གི་དཔེ། ད་འདི་ཁྱེད་རྣམ་པས་རི་མོ་དངོས་གནས་བྲིས་ཡོད་ས་དེ་ད་འདི་རེད་འདུག་ཐང་ཀ་གཅིག་བྲིས་ལ་ད་མི་མང་པོ་ཅིག་དགོས་ཀྱི་རེད། ལགས་སོ། དེ་ལྷ་བྲིས་པ་གཅིག་ལ་ཁྱད་ཆོས་མ་འདྲ་བ་ཡོད། རེད་རེད་རེད། ད་དཔེར་ན་ང་རང་འདྲ་པོ་ཡིན་ན་ད་ང་རང་རི་མོ་གི་རི་མོ་ཡི་དེ་ང་རང་གིས་བྲིས། རེད། དེ་མཚན་དེ་ཁོང་རྣམ་པ་གིས་བཏང་། ལགས་སོ་ལགས་སོ། རེད་རེད་རེད། དེ་དེ་ མི་གཅིག་གིས་བརྗེད་ཐུབ་ཀྱི་མི་འདུག་ཚང་མ་བརྗེད་ཐུབ་ཀྱི་མ་རེད། དེ་ལྟར། དེ་མིང་དེ་ང་ཡིས་ཐོབ་ཀྱི་རེད། ཅེས་ལ། རེད་རེད། ཡིན་ན་ཡང་ད་དེ་དེ་རེད་བ། ཨོ་ལོན་མ་སི་ཁི་གི་ཡང་ཚང་མ་གི་མིང་ཐོབ་འགྲོ་བ་རེད་བ། འོ་ན་ཚན་རིག་པ་མང་པོ་ཞིག་གིས་མཉམ་ལས་ཀ་བྱེད་ཀྱི་ཡོད་རེད། དེ་འཛམ་བུ་གླིང་འདྲ་དེ་འདྲ་རེད་དོ། ད་མི་ཚང་མ་གིས་ཤེས་ཀྱི་མི་འདུག་རྒྱབ་དང་དཔུང་རོགས་བྱེད་མཁན་སུ་ཡིན་ནམ། མི་གཅིག་གི་མིང་མ་གཏོགས་མི་འདུག་རེད། ཡིན་ན་ཡང་ད་འདི་འདྲ་པོ་ རྒྱབ་ལོགས་ལ་ད་རྒྱབ་ཐུབ་ཀྱི་མི་འདུག་རེད། འདི་ག་རེ་རེད། འདི་ད་བཀའ་ཐང་གསེར་ཕྲེང་ལ། གསེར་ཐང་། བཀའ་ཐང་གསེར་ཕྲེང་། ད་གཏེར་སྟོན་སངས་རྒྱས་གླིང་པ་གི། གཏེར་སྟོན་སངས་རྒྱས་ གླིང་པ་གི་བཀའ་ཐང་གསེར་ཕྲེང་། གུ་རུ་གི་བཀའ་ཐང་གསེར་ཕྲེང་། ད་འདི་མ་དཔེ་ཡོད་མ་རེད་པ། ཁྱེད་རང་ཚོ་བརྩམས་རེད་ད་འདི། འདི་མ་དཔེ་ཡོད་ལ། ཨོ་ལགས། ད་ཡིན་ན་ཡང་འདི་འགྲོ་སྟངས་མ་འདྲ་བ། འགྲོ་སྟངས་མ་འདྲ་བ། ད་འབྲུག་རྒྱལ་ཁབ་ནང་ལ་ད་འགོ་ཐོག་དང་པོ་རེད་ལ། དེ་ འབྲུག་རྒྱལ་ཁབ་ནང་ལ་ཐེངས་དང་པོ། ཐེངས་དང་པོ་རེད་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨང་བཀའ་དྲིན་ཆེ། དེ་ནི་ང་ཚོ་ཕར་ཕྱིན་ཆོག་ར། ལགས་སོ། དེ་ཚོ་རེད་ལ་རིན་པོ་ཆེ། འདི་ས་ཆེན་དང་པོ་ད་དེར་ཡ། ས་ཆེན་དཀར་པོ་དེ་དེ་ལ། དེ་ནག་པོ་ལ། ལག་པ་ཅང་འགྲིག་རེད། འགྲིག་གི། འདི་འདུག་ཡོང་ནས་ཐུག་གི་ཡོད་རོ། རེད་རེད། སེམས་སེམས། ལགས་སོ། སེམས་སེམས་དཔེ་ཡག་པོ་འདུག་ད་འདི་རུ་གཏོར་ཡ་ལ་དུས་ཚོད་མང་པོ་དགོས། འདི་ལག་ལེན་བསྟར་ཡ་ལ་དུས་ཚོད་གནམ་མེད་ས་མེད་མང་པོ་དགོས་འདུག་འདི་རྩ་ཡ་གི་ རིམ་པ་མང་པོ་ རིམ་པ་མང་པོ་རེད། ད་ཟླ་བ་ལྔ་དྲུག་དེ་ཉུང་མཐའ། ཟླ་བ་ལྔ་དྲུག་དེ་རེད། འདི་ཚེམ་དྲུབ་རེད་བ། དེ་ཚེམ་དྲུབ་ཀྱི་ཚེམ་རེད། འདི་གྱོ་ཤན་རྙིང་པ་བསྡུས་ནས་དེ་ཚོ། འདི་གི་ནང་གི་ཚང་མ་དེ་དེ་འདྲའི་གི་གོས་ཆེན་དང་རིགས་རྙིང་པ། རེད་རེད་རེད། རྙིང་པ་རྙིང་པ་རེད། དེ་ཁྱེད་རང་གི་ནང་རེད། དེ་མ་རེད་ལ། ད་རིག་པ་དེ་ང་རང་གིས་སྤྲད་ནས་ད་ཚེམ་དྲུབ་རྒྱབ་མཁན་ལ་ད་བཟོ་བཅོས་རེད། རིམ་པ་དེ་ཚོ་ཚང་མ་རེད། ལགས་སོ་ལགས་སོ། ད་དཔེ་བཀའ་དྲིན་ཆེ་སོང་། དེ་ནས་ད་ང་གི་ག་རེ་ཟེར་དགོས། མཐའ་མ་དེ་ལ། ད་ཁྱེད་རང་གི་དཔེ་ཅིག་འདི་འདྲའི་གི་ཅིག་རླབས་ཆེན་དང་རི་མོ་གི་ཐོག་ནས་ཟེར་ན་ད་ཅིག་རིན་ཐང་ཡོད་པའི་དེ་འདྲའི་ཅིག་གནང་ཡོད་དེ། ཁྱེད་རང་གི་སྤྱིར་བཏང་གི་ཐོག་མ་དེ་ག་དུས་ནས་འགོ་བཙུགས་ནས་རི་མོ་སྦྱངས་དེ་ཅིག་འབྲེལ་བ་འདྲ་བོ་ཅིག་སྦྱངས་དང་། ད་ང་ཆུང་ཆུང་སྐབས་ལ་ད་ང་རང་གི་སྐྱེས་ས་དེ་དགོན་པ་ཅིག་ལ་རེད། འབྲུག་ཤར་ཕྱོགས། འབྲུག་ཤར་ཕྱོགས། དེ་དགོན་པ་དེ་ལ་ད་དགོན་པ་གི་ནང་ལ་རི་མོ་དེ་ཚོ་ཡོད་རེད་པ། རེད་རེད། ལྷ་ཁང་དེའི་ནང་ལ། ད་ཆུང་ཆུང་སྐབས་ལ་ང་ད་དཔེ་ཆ་དེ་ནང་པའི་དཔེ་ཆ་ཏོག་ཙམ་ཅིག་ལྟ་ཡ་གི་གོ་སྐབས་ཅིག་ལགས་སོ་ལགས་སོ། དེའི་སྒང་ལ་ད་དེ་ནས་ད་བློ་སྟོབས་དེ། ལགས་སོ། དེ་ནས་སྤྲོ་བ་དེ་འདྲ་པོ་ཅིག་ལོ་བདུན་བརྒྱད་ཙམ་ལ། དེ་ང་རང་སྐྱེས་ལོ་16་ལ་ད་དེ་འབྲུག་རྒྱལ་ཁབ་ཀྱི་རིག་གཞུང་དང་རི་མོ་གི་སློབ་གྲྭ་ནང་ལ་ད་སྦྱང་བརྩོན་བྱས་ནས་དེ་ ཐིམ་ཕུག་ལ། ད་ཐིམ་ཕུག་རེད་ལ། དེ་ལས་དེ་ཉེ་འདབས་རེད། ལགས་སོ། ད་ལོ་དྲུག་གི་རིང་ལ། སློབ་གྲྭ་གི་མིང་ག་རེ་ཡིན། ད་འབྲུག་གི་བཟོ་རིག་13། 13། རེད་ལ། བཟོ་རིག་13་སློབ་གྲྭ་དེ་ནང་ལ་ལོ་དྲུག་སྦྱང་བརྩོན་བྱས་ནས། ལགས་སོ་ལགས་སོ། ལགས་སོ། ལགས་སོ། དེ་ནས་ད་ཁྱེད་ཀྱི་ད་ལྟ་གི་ཐོག་ནས་ཅིག་སྤྱིར་བཏང་གི་དེང་སང་འབྲུག་ལ་ཡིན་ན་ཊུ་རི་སི་ཟེར་ནས་ཡུལ་སྐོར་བ་དཔེ་མང་པོ་ཡོང་གི་ཡོད་རེད་བ། རེད། ཐང་ག་དེ་ཚོ་ཚང་མས་དགའ་པོ་བྱེད་ཀྱི་ཡོད་རེད་བ། ཡང་ག་ཚོད་ཁ་ཤས་ཡིན་ན་མང་པོ་མང་པོ་བྲི་ཡ་ལ་འབད་བརྩོན་བྱེད་ཀྱི་འདུག་བ། ཁྱེད་རང་གི་ས་མཚམས་དང་སྲོལ་རྒྱུན་བྱས་ནས་དུས་ཚོད་རིང་པོ་ཞེ་པོ་བཏང་དགོས་རེད་བ། ཐང་ག་རེ་རེད། ག་རེ་བྱས་ནས་དེ་འདྲའི་གི་དུས་ཚོད་རིང་པོ་བཏང་ཡ་དེ་མུ་མཐུད་ནས་ཨུ་ཚུགས་རྒྱབ་གི། ད་འཛམ་གླིང་ནང་ལ་ད་སྤྱིར་བཏང་ནང་པ་སངས་རྒྱས་པ་དེ་ཁྱབ་ཆེ་དྲགས་ད་སོང་ནས། ད་དེ་འདྲ་པོ་གི་རི་མོ་གི་རིགས་དེ་ཚོ་ཁོ་དེ་ཡོད་མཁན་ད་མང་རབས་ཅིག་ཡོད་རེད། ཡིན་ན་ཡང་ད་བསམ་བློ་ད་གང་རེད། ད་ གཏིང་ཟབ་པོ་བཏང་ན། གཏིང་ཟབ་པོ་བཏང་ན་དེ་མགྱོགས་པོ་མགྱོགས་པོ་བྲིས་ནས་ལས་སླ་པོ་བྱས་ནས་དེ་བཙོང་ཡས་ཀྱི་ཚོང་འདྲ་པོ་ཅིག་བྱས་ན། དེ་ད་མ་འོངས་པ་ལ་དེ་ཡུན་བརྟན་དེ་གི་སྲོལ་རྒྱུན་བྱ་ཡས་ཀྱི་ད་དཀའ་ལས་ཁག་པོ་ཅིག་རེད། ལགས་སོ། དེ་ད་བསམ་བློ་བཏང་ནས་ད་དང་པོ་གི་ཁོ་རང་གི་ལུགས་འདི་ད་ལུགས་རི་ཝའིབ་བྱས་ནས། རེད་རེད་རེད། ཁོ་རང་གི་སྔ་སྲོལ། སྔ་སྲོལ་འདི་ལུགས་མི་འདི་ཚོ་ལ་བསྟན་ཡས་ཀྱི་རེ་བ་ཅིག་བྱས་ནས། དེ་ད་སྤུས་ཚད་འདི་ཚོ་མ་ཉམས་མ་བཅུག་པ། ལགས་སོ། དེ་ད་སྔ་སྲོལ་གྱི་ལུགས་གང་ཡིན་པ་དེ་རང་གི་ད་འགྲེམས་སྟོན་བྱས་སོང་ན་རང་ཡང་བསམ་པ་རྫོགས་ཀྱི་རེད། ལགས་སོ། རྫོགས་ཀྱི་འདུག་ལ། ལགས་སོ། དེ་ད་དམིགས་ཡུལ་འདི་དེ་བཞག་ནས་དེ་ད་འབྲུག་རྒྱལ་ཁབ་ནང་ལ་ཨར་ཁིའུ་རེ་ཊར་ཟེར་ཡོད་མ་རེད་ལ། ལགས་སོ་ལགས་སོ། ཚང་མ་ད་ཨར་ཊིསི་རང་གིས་བྱེད་དགོས། ལགས་སོ། དེ་ནས་ད་གདོང་ལེན་དེ་མང་པོ་ཞིག་ཡོད། ཡིན་ན་ཡང་དེ་རང་གིས་མ་བྱས་ན་སུ་ཡིས་བྱེད་མཁན་མི་འདུག་རེད། རེད། ལགས་སོ་ལགས་སོ། ད་ངོ་མ་ཁོ་རང་གི་ཐང་ག་ཁོ་དེ་སྐྱེ་མཁན་ངོ་མ་ཡོད་ན་ད་རང་གིས་ཕུལ་ཡ་གི། ལགས་སོ། ཡིན་ལ། ད་དེ་གིཕ་ཊི་བྱས། ཕུལ་ཡ། ད་ག་རེ་ཟེར། ཕུལ་ཡ། ཕུལ་ན་ཡ་དེ་ངོ་ཆེན་པོ་ཅིག་རེད་རེད། དེ་མ་འོངས་པ་ལ་བཙོང་ཡ། རེད། དེ་གོང་ཡ་རིན་གོང་ཡ་ཆེན་པོ་ཅིག་རེད། དེ་འདྲ་པོ་ཅིག་ད་བསམ་བློ་ལ་དེ་ཡོང་། སྒྱུ་རྩལ་གྱི་བརྩམས་ཆོས་ག་རེ་ཡིན་ན་རེད་བ། རེད། ཐོག་མ་དཀའ་ལས་བརྒྱབ་དུས་མང་པོ་ཅིག་གི་རིན་ཐང་ཧ་གོ་མ་རེད་བ། རེད། ནུབ་ཕྱོགས་པ་གི་རི་མོ་སྐད་གྲགས་ཅན་དེ་ཚོ་ཡང་དང་པོ་རི་མོ་འབྲི་མཁན་ཁོ་རང་ཚོ་གྲོད་ཁོག་ནང་ཁ་ལག་ཟ་ཡ་མེད་པ་རེད། རེད་རེད་རེད། མཐའ་མ་དེ་ལ་ཁོང་ཚོ་གྲོངས་ཚར་བའི་རྗེས་ལ་ད་ལྟའི་རིན་ཐང་ཆེན་པོ་ཆགས་ནས་ས་ཡ་དུང་ཕྱུར་མང་པོ་ཆགས་རེད་བ། ད་ཁྱེད་རང་ད་ཨོ་ཙམ་ཡག་པོ་རེད་བ། ཁྱེད་རང་ད་ལྟ་ཡོད་པའི་སྐབས་སུ་ཡང་སྤྱིར་བཏང་གི་གོང་ཚད་ཡག་པོ་རག་གི་ཡོད་རེད་བ། ཡིན་ན་ཡང་ཁ་ཤས་ཀྱིས་ཁོང་ཚོ་མི་མང་པོ་ཅིག་ཧ་གོ་གི་མེད་ཙང་། གནས་སྐབས་ཀྱི་ཕར་བལྟས་ན་དཔེ་ཨོ་ཅིག་དཔེ་ནས་ཅིག་ག་རེ་ཟེར་དགོས་ར་ཅིག་ཁྲ་ལམ་ལམ་ཡོད་པ་དེ་འདྲའི་འདྲ་བོ་ཅིག་ཡང་དེ་གོང་ཚད་ཆེན་པོ་སྤྲད་བཞག་ཡ་དང་དེ་འདྲ་འགྲེལ་བཤད་ཆེན་པོ་བརྒྱབ་བཞག་ཡ་མང་པོ་ཡོད་རེད། ཡིན་ན་ཡང་ད་ཁྱེད་རང་ང་ལ་ད་དང་པོ་གསུངས་སོང་བ། དཔེར་ན་རྡོ་ཚོན་གྱི་རི་མོ་དང་ས་ཚོན་གྱི་སྲོལ་རྒྱུན་འདྲ་བོ་ཡིན་ན་ལོ་ངོ་སྟོང་ཕྲག་ཐུབ་ཀྱི་རེད། སྔན་ཆད་ཀྱི་དུས་རབས་བདུན་པ་བརྒྱད་པ་དགུ་པ་གི་བྲིས་བཞག་ཡོད་ན་ད་ལྟ་ཡང་ང་ཚོ་མཇལ་ཐུབ་ཀྱི་རེད། གཞན་པ་དེང་རབས་ཀྱི་དེ་འདྲ་ཡིན་ན་ད་ལོ་100ལྷག་པོ་རྗེས་ལ་ཕལ་ཆེར་མེད་འགྲོ་རེད་ཟེར་ཞིག་ཡོད་རེད་བ། ད་ཕུགས་རྒྱང་རིང་པོ་གི་དེ་ལ་བསམ་བློ་བཏང་ཐུབ་མཁན་དེ་ཉུང་ཉུང་རེད་དེ། ཐུབ་ན་ད་དེ་རྒྱལ་ཁབ་ཀྱི་ནང་རྩ་ཆེན་པོ་རེད་འདུག་བ། ད་དེ་འདི་འཇམ་མགོན་མི་ཕམ་རིན་པོ་ཆེ་ཡང་ཕུགས་རྒྱང་རིང་པོར་ལྟ་བྱ་ཞིང་། སྙིང་སྟོབས་རྒྱ་ཆེན་བསྐྱེད་པར་བྱ་ཟེར་ལུགས་ཀྱི་གཏམ་ཞིག་ལ་ཚིག་ཅིག་ཡོད་རེད། དེ་དངོས་གནས་ཡིན་ས་རེད། ཕུགས་རྒྱང་རིང་པོ་ལྟ་ཕུགས་རྒྱང་རིང་པོ་ལྟ་ཡ་ལ་གནས་སྐབས་ཀྱི་ཁེ་བཟང་མང་ཁ་ཤས་བློས་བཏང་ནས་དཀའ་ལས་བརྒྱབ་ནས་དེ་ནས་ཡང་སྙིང་སྟོབས་ཅིག་དགོས་ཀྱི་རེད་བ། ད་དེ་འདྲ་ཡིན་དུས་ད་ཁྱེད་རང་གི་ཕྱག་ལས་དེ་འདྲ་གནང་བ་དེ་དཔེ་དེང་སང་གི་ད་ཡུལ་སྐོར་གྱི་དུས་རབས། ཀྲུ་རི་སི་གི་དུས་རབས་དེ་ལ་བལ་ཡུལ་ཡིན་ན་འདྲ། ད་འབྲུག་ཡིན་ན་འདྲ། རི་མོ་བ་མང་པོ་ཞིག་གིས་སྤུས་ཀ་མེད་རྒྱུ་ཡང་དཔེ་བློ་ཕམ་དགོས་ཡ་དེ་འདྲ་ཡང་ཁ་ཤས་ཀྱིས་རི་མོ་བྲིས་ཀྱི་འདུག་ད་དེ་འདི་ནས་མཐོང་སོང་ར། དེ་འདྲ་ཡིན་དུས་འདི་རིགས་ཀྱི་ཅིག་སྲོལ་རྒྱུན་གྱི་རིན་ཐང་དངོས་གནས་དེ་རྒྱུན་འཛིན་བྱེད་ཡ་དེ་ང་རང་ཡང་སྲོལ་རྒྱུན་རིག་གནས་ལ་དགའ་མཁན་ཞིག་གི་ངོས་ནས་དཔེ་བཀའ་དྲིན་ཆེ་ཞུ་གི་ཡོད་ལ། ད་ང་རང་གི་ནང་པ་གི་རི་མོ་འདི་ད་སྤྱིར་བཏང་གི་ཨར་ཊི་ཟེར་གི་རེད་ལ། རི་མོ་སྤྱིར་བཏང་གི་ཁས་ལེན་གྱི་རེད། རི་མོ་དེ་ཡིན་ན་ཡང་ད་རི་མོ་ཙམ་མ་ཡིན་པ་དེ་རང་གི་ཆོས་རེད། ཆོས་ཀྱི་ཐོག་ནས་ཅི་དེ་སུ་ཡིས་བྱས་ན་ཡང་མཐོང་འགྲོ་རེད་པས། རེད་རེད། དེ་ད་བོད་དང་འབྲུག་ཡིན་ན་རང་གི་ལམ་སྲོལ་རེད། དེ་ད་སེམས་ལ་དེ་འདྲ་པོ་ཅིག་བསམ་བློ་བཏང་ནས་དེ་ཏོག་ཙམ་ཅིག་ད་ཉམས་པ་སོར་ཆུད་བྱས་ན་དེ་འགྲིག་གི་རེད་ཟེར། དེ་རེད་ལ། ང་རའི་དམིགས་ཡུལ་ད་དེ་ངོ་མ་དེ་མི་སྲིད་པ་ཁྱེད་ཀྱིས་གསུངས་པ་དེ་རེད། ང་ཚོ་སྲོལ་རྒྱུན་ཡིན་ན་ཐང་ཀ་གི་རི་མོ་བྲིས་ན་ཡང་རི་མོ་འབྲི་མཁན་གྱི་ལྷ་ཡི་དམ་གཅིག་བྲིས་ན་ཁོ་བསྐྱེད་རིམ་དགོས་ཡ། ད་དེ་མེད་ན་ཡང་དེ་འདྲའི་ཅིག་སེམས་ཀྱི་ཐོག་ནས་བསྙེན་པ་བགྲངས་ནས་ཅིག་དབང་ཐོབ་མྱོང་ཡ་ལ་སོགས་པ། འཇམ་མགོན་ཀོང་སྤྲུལ་ལ་སོགས་པའི་ཆ་རྐྱེན་མང་པོ་གསུངས་འདུག་བ། མིན་ན་ཡང་དད་པ་དང་གུས་པ་གི་གུས་ཞབས་དང་ལྡན་པའི་སྒོ་ནས་བྲིས་ན་མི་ལ་ཕན་ཐོགས་འདུག་བ། ཡང་ཁྱེད་ཀྱིས་གསུངས་པ་དེ་ད་ལྟ་དེ་ག་རང་རེད། ང་ཚོ་འདི་ཆོས་ཤིག་ཡིན་པ་དང་དེ་ད་ལྟ་ཁྱེད་ཀྱི་ལམ་ཁ་དེ་ག་རང་ལ་སངས་རྒྱས་ཀྱིས་གསུངས་པ་དེ་འདྲའི་བྱས་ཡོང་དུས་དེ་ཚོང་ལས་རྐྱང་པ་ཞིག་མ་ཡིན་པར། དེ་རྒྱབ་ལྗོངས་ལ་བསམ་བློ་བཏང་མཁན་གྱི་མི་ཞིག་གིས་བྲིས་ཡོད་ས་རེད་བསམ་ནས་ང་དེ་བས་དགའ་སོང་བ། ཐུགས་རྗེ་ཆེ། དེ་འདྲ་ཡིན་དུས་དེ་དཔེ་ཡག་པོ་འདུག་ལ། ད་ང་བོད་སྐད་ཡག་པོ་བཤད་ཐུབ་ཀྱི་མི་འདུག་ལ། ད་ང་རང་བསམ་བློ་ལ་མང་པོ་ཞིག་ཡོད་རེད། ད་བཤད་ཐུབ་ཀྱི་མི་འདུག་ལ། ད་རུང་ཁ་ཤས་ཅིག་བཤད་སོང་ད། ལ། ད་དུང་ག་རེ་ཐུབ་ཐུབ་ཅིག་གསུངས་ན་འགྲིག་གི་འདུག་ལ། ད་དང་པོ་དུ་ད་ང་རང་གི་རྒན་ལགས་ད་སློབ་དཔོན་ཟེར་གི་རེད། དེ་ཚོ་གི་བསླབ་བྱ་མང་པོ་ཅིག་ད་སྔོན་སྦྱངས་པའི་སྐབས་ལ་གནང་ཡོད་རེད། ད་རིན་པོ་ཆེ་དེ་ཚོ་གི་མང་པོ་ཅིག་བསླབ་བྱ་དེ། ད་རི་མོ་འབྲི་མཁན། སྤྱིར་བཏང་གི་རི་མོ་འབྲི་མཁན་དང་ཁྱེད་རྣམ་པ་ཚོ་དེ་འདྲ་གི་མེད། ཁྱེད་རང་གི་ཐོག་མཐའ་བར་གསུམ་གྱི་སྨོན་ལམ་ཅིག་དེ་ཡིན་གཅིག་མིན་གཅིག་དེ་དགོས། རང་གི་སེམས་ནང་། ལགས་སོ། དང་པོ་འགོ་ཚུགས་པའི་གི་ནམ་འདི་ལ། ཀུན་སློང་ནང་། ཨོ་ད་དེ་གང་རེད། ད་ཀུན་སློང་འདི། ད་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ལགས་སོ། སུ་གིས་བྱས་ན་ཡང་ད་ངན་སོང་གསུམ་ལ་ཐར་པའི་གང་རེད། ད་སྒོ་བཀག་ནས། ནས་སྒོ་བཀག་ནས། ཐར་པའི་ས་བོན་ཐར་པའི་ཐོབ་པར་ཤོག་ཅིག་དེ་འདྲ་པོ་ཅིག་མང་པོ་མང་པོ་བཏང་མི་དགོས། མང་པོ་བཏང་ན་ད་རང་གི་མཐའ་དོན་དེ་ཚེ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། ལགས་སོ། དེ་ཙམ་གྱིས་ཐུབ། དེ་འདྲ་གསུང་གི་འདུག་ལགས་སོ་ལགས་སོ། བར་དུ་ལུ་གང་ཡང་བྱེད་དགོས་ཀྱི་མ་རེད། བར་དུ་ལུ་ཐིག་ཚད་དང་ལྡན་པ། གཙང་སྦྲ་དང་ལྡན་པ། སྤུས་ཚད་དང་ལྡན་པ་ཅིག་བཟོ་ན་འདི་འགྲིག་གི་རེད། མཐའ་མ་ལུ་འདི་བསོད་ནམས་ཅན་ཅིག་གིས་ཉོ་གང་རེད་ད། བའི། ཉོ་འགྲོ་བ་རེད། ཉོ་འགྲོ་བ་རེད། མི་བསོད་ནམས་ཅན་གྱི་ལག་པ་ལ་སླེབས། དེ་གི་མི་ཚེ་དང་མི་ཚེ་མི་གཞི་དང་མི་གཞི་དེ་ཁོང་དང་མཉམ་དུ་འགྲིག་གི་རེད། ད་དེ་ཐང་ཀ་དེ་ལོ་སྟོང་ཕྲག་གཅིག་ཐུབ་ན་མི་ད་གང་སྟོང་ཕྲག་གསུམ་ཙམ་གྱི་མཇལ་ཁ་ཐོབ་ན་དེ་ཚོ་ཚང་མ་ཐར་པའི་གི་ས་བོན་ཐོབ་ཀྱི་རེད། ད་མཐའ་མ་ལུ་ད་བླ་མ་ཡག་ཤོས་ཅིག་གིས་རབ་གནས་ཡག་ཤོས་ཅིག་བྱས་ན། དེ་མ་འོངས་པ་ལ་གསུང་བྱོན་ཡས་ཀྱི་ད་ཐེ་ཚོམ་ད་ཡོད་མ་རེད། དེ་གསུམ་ཚང་ན་དེ་ད་ཐང་ཀ་གི་གང་རེད། ད་ཁྱད་ཆོས་དེ་ཚང་གི་རེད་ཟེར་ཡ་རེད་རེད། ཁྱད་པར་དུ་དེང་སང་གི་དུས་སུ་མི་ཚང་མ་སེམས་ཁམས་དེ་དཔེ་ཁྱད་མཚར་ཡོད་དུས་ཐང་ཀ་འབྲི་མཁན་དེ་དཔེ་ད་ལྟ་ངས་སྒང་ནས་ཐང་ཀ་འབྲི་དུས་ཐང་ཀ་འབྲི་མཁན་དེ་ཚོ་འདམ་ནས་ང་ཚོའི་སྐད་ཆ་བཤད་པར་ད་ག་འདྲ་ཡིན་ན་ཁོ་གི་རི་མོ་གི་ཞིབ་ཚགས་པོ་བྱས་ནས་དེ་འདྲའི་གཙང་དང་ནི་ན་ག་འདྲ་བྱེད་ཀྱི་ཡོད་དུས། ཁྱོད་ནི་གོ་གི་མི་འདུག་བ། གོ་གི་ཡོད་ན་ཡང་ང་ཚོ་ལ་སེམས་གཏད་གི་མི་འདུག་བ། དེ་སྒོམ་འདྲ་བོ་རེད་འདུག་བ། དང་སང་མེ་ཌི་ཊེ་ཤན་འགྲོ་དང་ན་སྒོམ་ཅིག་རེད་འདུག་བ། དེ་ཁྱེད་ཀྱི་སློབ་མ་དེ་ཚོ་ག་རེ་གནང་གི་ཡོད་དེའི་སྐོར། དེ་ལྟར་སློབ་མ་དེ་ཁོང་ཚོ་ཚོས་ ཉམས་ལེན་འདྲ་བོ་ཅིག་དང་མཉམ་དུ་སྦྱར་ཐུབ་ཀྱི་ཡོད་རེད། དེ་ད་མང་ཆེ་ཤོས་ཀྱིས་མང་ད་དེ་གསང་སྔགས་ཀྱི་དབང་། ལགས་སོ། ད་ཞི་ཁྲོ་གི་དབང་འདྲ་པོ། ད་དབང་མང་པོ་ཞིག་ཡོད་རེད། ལགས་སོ། དེ་གང་ཐུབ་ཐུབ་ཞུ་ཚུགས་ན། ལགས་སོ། དེ་ཡག་ཤོས་ཅིག་རེད། གང་ཟེར་ན་དེ་གསང་སྔགས་ཀྱི་ལུགས་རེད། དེ་རིམ་པ་དེ་ཚོ། ད་ཕལ་ཆེར་ད་གང་རེད། ད་སི་ཀི་རེཊ། ཡ་ཡ། མ་འདྲ། ད་དཀྱིལ་འཁོར་དང་དེ་ཚོའི་ཚང་མ་ལྷ་བྲིས་པ་གི་ཡ་ཡ། ལག་པ་ནས་བྲིས་དགོས། ལགས་སོ། དེ་འབྲི་བ་ལ་གསང་སྔགས། ད་དབང་དེ་ཚོ་མེད་ན་དེ་ཏོག་ཙམ་ཅིག་འགྲིག་གི་མི་འདུག་ཟེར། ལགས་སོ། དེ་འདྲ་པོ་ཅིག་ཉམས་ལེན་བྱེད་ཀྱི་ཡིན་ལ་འདུག་ཟེར་ན། དེ་ནི་ད་བྲི་བའི་སྐབས་དེ་ག་རང་ལ་ཁོང་ཚོ་གི་དེ་ལ་སེམས་དེ་དེ་ལྟ་བུའི་སྐབས་སུ་ཡང་ཅིག་སེམས་ལ་ལྷོད་ལྷོད་བྱས་ནས་ཅིག་སྒོམ་ནང་བཞིན་བྱས་ནས་དེ་ལ་བློ་གཏད་ཡ་ཅིག་ཡོད་རེད་བ་ད། ཨོ་རེད། དེའི་ཐོག་ལ་ཡང་ཁོང་ཚོ་ཉམས་ལེན་འདྲ་བོ། དེ་ད་ལྟ་དེ་འབྲི་བའི་སྐབས་ལ། ལྷ་བྲིས་པ་གི་སེམས་འདི་གང་རེད་ད། We lost into it, you know, totally in the process. ད་ཐོག་མར་དགེ་བ་ཐོག་མར་ད་བྱང་ཆུབ་ཀྱི་སེམས་འདི་བཞག་ནས་ད་བར་དུ་ལོ་རྩེ་གཅིག་ད་གང་འདྲ་འདྲ་འདི་གཙང་སྦྲ་དང་གཙང་སྦྲ་དང་ཐིག་སི་དང་ལྡན་པ་དང་རང་གིས་གང་བྱེད་ཐུབ་ཐུབ་དེ་མ་ཡེངས་པ། མ་ཡེངས་པ་དེ་རྩེ་གཅིག་རེད་རེད་རེད། དེ་བྱེད་དགོས་དེ་གི་བསླབ་བྱ་ཅིག་ཡོད་རེད། དཔེ་མི་སྲིད། དེ་ནི་དེང་སང་གི་ད་རི་མོ་འབྲི་མཁན་མང་པོ་ཡོད་རེད་བ། དེ་རང་ཚོ་ཁྱེད་རང་ལ་བསམ་ཚུལ་འདྲ་བོ་གསུང་ཡ་ཡོད་པ། དགོངས་ཚུལ་འདྲ་བོ་ཡོད་ནི་མི་སྲིད། ད་ལྟ་རི་མོ་འབྲི་མཁན་དེ་ཚོ་རང་རང་སོ་སོ་གི་འཚོ་བ་གི་དཀའ་ངལ་ཡོད་རེད། ད་སྔོན་གྱི་རི་མོ་འབྲི་མཁན་དེ་ཚོ་གི་ལོ་རྒྱུས་དེ་ཚོ་ལྟ་ན་ཡང་མང་ཆེ་ཤོས་ཤིག་འཚོ་བ་གི་དཀའ་ངལ་ཡོད་ཀྱི་རྐྱང་རྐྱང་། ཡིན་ན་ཡང་ཁོང་གིས་བྲིས་བཞག་མཁན་རི་མོ་དེ་མ་འོངས་པ་ལོ་100་200་གི་རྗེས་ལ་སེམས་སྐད་གྲགས་ཆེན་པོ་དེ་འདྲ་བོ་ཅིག་ད་རང་གི་འཚོ་བ་གི་བསམ་བློ་རྐྱང་རྐྱང་གང་རེད། ད་གཅིག་པུ་མ་ཡིན། གཅིག་པུ་མ་ཡིན་པ། ད་དེ་ཚོ་ད་ཕུགས་ཀྱི་བསམ་བློ་ཅིག་ཕུགས་རྒྱང་རིང་པོ་གི་བསམ་བློ་དེ་བཞག་ནས་དེ་རི་མོ་གི་ལས་ཀ་བྱས་ན་དེ་ཧ་ཅང་གི་གང་རེད་ད། དོན་སྙིང་ལྡན་པ། ད་ཡ་དོན་དང་ལྡན་པ་རེད། དོན་སྙིང་ལྡན་པ་ཞིག་རེད། ལགས་སོ། བཀའ་དྲིན་ཆེ་ལགས། དཔེ་མི་སྲིད། ད་ང་ཚོ་ཨོ་སི་ཀྲི་ལི་ཡ་ནས་ཡོང་དུས་ཚང་མ་ཧེག་བྱས་ནས་འདི་འདྲ་བྱེད་དགོས་རེད་བ། ཡིན་ནའང་དངོས་གནས་སེམས་ཐག་ཉེ་པོ་གི་ཐོག་ནས་རེད་བ། དཔེ་མི་སྲིད་པ་དགའ་སོང་། བཀའ་དྲིན་ཆེ། ཡ། ཐུགས་རྗེ་ཆེ།